བོད་ཀྱི་ཆོས་དང་རིག་གཞུང་མི་ཉམས་དར་སྤེལ་གྱི་ཆེད་དུ་སྐུ་ཚེ་གང་བོར་ཕྱག་ལས་གནང་མྱོང་མཁན་གྱི་མཁས་དབང་དང་། དགེ་བའི་བཤེས་གཉེན་ཆེན་མོ་བསེ་ཚང་བློ་བཟང་དཔལ་ལྡན་མཆོག་དགུང་ལོ་84་སྟེ་སྤྱི་ཟླ་9་པའི་ཚེས་2་གི་ཉིན་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། རྗེ་བཙུན་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེའམ་ཡོངས་གྲགས་ཀྱི་ཨ་ལགས་བསེ་ཚང་ཅེས་སུ་འབོད་པ་ཁོང་ནི། སྤྱི་ལོ་1937་གི་ལོར་རེབ་གོང་རོང་བོ་སྡེ་བདུན་གྱི་ནང་ཚན་ཐེ་བོ་རུ་སྐུ་འཁྲུངས་ཤིང་། སྐུ་ཚེ་གང་བོར་ཁོང་གི་གདན་ས་གཏེར་ལུང་ཡིད་དགའ་ཆོས་འཛིན་དགོན་དང་། རེབ་གོང་རོང་བོ་དགོན་ཆེན་གཙོས་པའི་ཆོས་སྡེ་མང་པོར་ཆོས་དང་རིག་གཞུང་འཆད་ཁྲིད་ཀྱི་མཛད་པ་བསྐྱངས། 1958་དང་1966་གི་ནང་བཅས་ལ། སྔ་རྗེས་ཐེངས་གཉིས་སུ་བསེ་ཚང་བློ་བཟང་དཔལ་ལྡན་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ། དུས་ཡུན་ལོ་ངོ་15་ལྷག་གི་རིང་ལ་རྒྱ་ནག་གུང་ཁྲན་གཞུང་གི་བཙོན་འོག་ཏུ་བཞུགས་དགོས་བྱུང་ཡོད་པ་རེད། ཁོང་བཙོན་གྲོལ་ཐོབ་པའི་རྗེས་ཀྱི་1979་གི་ལོར། ཀན་ལྷོ་བོད་རང་སྐྱོང་ཁུལ་དུ་མི་རིགས་སློབ་གྲྭའི་དགེ་རྒན་གནང་བ་ནས། གཙོས་མི་རིགས་དགེ་འོས་ཆེད་གཉེར་སློབ་གྲྭ་འཛུགས་རྒྱུར་ཕྱག་རོགས་གནང་བ་མ་ཟད། སློབ་གྲྭ་དེ་གའི་སློབ་སྤྱི་གཞོན་པ་དང་། བོད་ཡིག་སྡེ་ཚན་དང་བོད་རིག་པ་ཞིབ་འཇུག་ཁང་གི་འགན་འཛིན་སོགས་གནང་ནས། ལོ་ངོ་20་ལྷག་གི་རིང་ལ་རིག་གནས་གསར་བརྗེ་ཆེན་པོ་གོད་ཆག་འོག་གི་བོད་ཀྱི་རིག་གནས་ཉམས་པ་སླར་གསོ་གི་ཐད་མཛད་པ་བསྐྱངས་ཡོད་པ་རེད། གཞན་ཡང་པེ་ཅིན་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་ཀྱི་གདན་ཞུའི་སློབ་དཔོན་ཆེན་མོའི་འགན་བཞེས་པ་སོགས། སྐུ་ཚེ་གང་བོར་སློབ་མ་སྐྱེད་སྲིང་གི་ཕྱག་ལས་གནང་བ་དང་། ཁོང་གི་གསུང་རྩོམ་ལ་ཡང་། ཚངས་སྲས་བཞད་པའི་སྒྲ་དབྱངས་སོགས་བསེ་ཚང་བློ་བཟང་དཔལ་ལྡན་གྱི་གསུང་འབུམ་པོད་བདུན་གྱི་བདག་ཉིད་ཅན་ཞིག་2001་གི་ལོར་འགྲེམས་སྤེལ་གནང་འདུག། དགེ་བའི་བཤེས་གཉེན་ཆེན་མོ་བསེ་ཚང་བློ་བཟང་དཔལ་ལྡན་མཆོག་སྐུ་གཤེགས་པར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་རྗེས་དྲན་གྱི་ཕྱག་འཕྲིན་ཕུལ་འདུག་པ་སོགས། བོད་གཞིས་བྱེས་གཉིས་སུ་བཞུགས་པའི་གདན་ས་ཁག་དང་མི་སྒེར་བ་བཅས་ནས་དྲ་ལམ་དུ་དམ་པ་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་པའོ། གསར་འགྱུར་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།